བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ང་མཚོ་བོད་མཐོ་སྒང་གི་སྐྱེ་དངོས་ཞིབ་འཇུག་པ་ས་ཀར་མ་ཡིན། དེ་རིང་ངའི་རྒྱབ་ལྗོངས་ན་ཡོད་པའི་ངའི་གྲོགས་པོ་དེ་ནི་ང་ཚོ་མཚོ་བོད་མཐོ་སྒང་ནས་འཚར་ལོངས་བྱུང་བའི་གྲོགས་པོ་སྲིད་པ་གླིང་བའམ་དཔའ་བོ་གྲགས་པ་རེད། ཁོང་ཡིན་ན་ད་ལྟ་ང་ཚོ་མཚོ་བོད་མཐོ་སྒང་ནས་ཆེས་མིང་བཟང་ཕུལ་དུ་བྱུང་བའི་བོད་རིགས་ཀྱི་ན་གཞོན་གླུ་བ་དཔའ་བོ་གྲགས་པ་རེད། ཚང་མས་བཀྲ་ཤིས་བདེ་ལེགས་ཞུ། མ་འོངས་པ་ལོ་རྗེས་མ་ནང་ང་ཚོ་ནམ་ཡིན་ཡང་ང་ཚོ་མཉམ་གཅིག་ཏུ་ཡུལ་ཤུལ་གྱི་རྩྭ་ཐང་ལ་ང་ཚོས་རྒྱུས་ལོན་དེ་ལ་ཡུལ་ཤུལ་གྱི་རྩྭ་ཐང་ནི་ང་ཚོའི་ནམ་ཡིན་ཡང་ཕ་ཁྱིམ་ཡིན། བཀྲ་ཤིས་བདེ་ལེགས། སྙིང་ཉེ་བའི་སྤུན་ཟླ་རྣམ་པ་ཁམས་བཟང་། ང་ཚོ་ལ་དུས་རྒྱུན་དུ་དགོས་པ་དེ་ནི་ག་རེ་ཟེར་ན། ལྷིང་འཇགས་ཀྱི་འཚོ་བ་དང་ལྷིང་འཇགས་ཀྱི་རྩྭ་ཐང་ལྷིང་འཇགས་ཀྱི་ཁོར་ཡུག་དེ་ཡིན་ལ། མཁའ་དབུགས་གཙང་མ་དང་དྭངས་ཤིང་གཙང་བའི་ངའི་ཕ་ཡུལ་ཡུལ་ཤུལ་ལ་ཕེབས་པ་དགའ་བསུ་ཞུ། དེ་དང་མཉམ་དུ་ང་ཁྱོད་ཚོ་ཡུལ་ཤུལ་ན་གཞོན་གྱི་དཔུང་པ་མཉམ་གཤིབ་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས་ཡུལ་ཤུལ་ཕེབས་པའི་སྐུ་མགྲོན་རྣམས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཀྱི་ངང་ནས་ང་ཚོ་དགའ་བ་འབུམ་གྱིས་བསུ། འདི་ནི་ང་ཚོས་མཐོང་ལམ་བཞིན་པ་འདི་ནི་ཡུལ་ཤུལ་ཉེ་འགྲམ་གྱི་ས་ཆ་ཞིག་ཡིན་ལ། ཧ་ཅང་མཛེས་ཤིང་ལྟ་ན་སྡུག་པ་མ་ཚད་སྔོ་ཞིང་དྭངས་པའི་ནམ་མཁའ། དྭངས་ཤིང་གཙང་བའི་ཆུ་བོ། འདི་ནི་ངའི་ཕ་ཡུལ་ཁམས་ཡུལ་ཤུལ་ལུང་པ་རེད། བཀྲ་ཤིས་བདེ་ལེགས། འདི་ནི་ང་ཚོའི་ན་གཞོན་ཞིག་གི་འཚོ་བ་ཡིན་ལ། འདི་ནི་ང་ཚོའི་ན་གཞོན་ཞིག་གི་སྤྲོ་སེམས་ཡིན། ང་ཚོ་ནམ་ཡིན་ཡང་ན་གཞོན་ལ་སྤྲོ་སེམས་དགོས་ལ། ང་ཚོ་ནམ་ཡིན་ཡང་ན་གཞོན་ལ་བདེ་སྐྱིད་དགོས། ན་གཞོན་ནི་ན་གཞོན་རང་ཡིན་ལ། ན་གཞོན་ནི་ནམ་ཡང་མེད་དུ་མི་རུང་བའི་ཕ་ཡུལ་གྱི་ན་གཞོན་ཡིན། མི་སུ་དང་སུ་ཡིན་ཡང་། ལྭ་བ་དེ་གསར་བ་དགའ་ལ། གྲོགས་པོ་དེ་རྙིང་པ་དགའ། དེ་དང་ཆ་མཚུངས་ཀྱིས་ངའི་སེམས་ཁོང་ནས་ཧ་ཅང་ཧ་ཅང་དགའ་བོ་གུས་འདུད་ཞུ་འོས་པའི་ངའི་སྙིང་ཉེ་བའི་སྤུན་ཟླ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གཟིགས་དང་གཟིགས་དང་། 快手，拥抱每一种生活。